བྱ་གཅིག་ཁྲུང་ཁྲུང་དཀར་པོ། གཤོག་རྩལ་ང་ལ་ཡག་རོགས། ཐག་རིང་རྒྱང་ལ་མི་འགྲོ། ལི་ཐང་བསྐོར་ནས་སླེབས་ཡོང་། རྣམ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་ཁྱེད་རང་ཚོའི་གྲོགས་མོ་བདེ་སྐྱིད་གཡང་འཛོམས་ཡིན། བསྐྱར་དུ་ཁྱེད་རང་དང་ཞལ་མཇལ་བྱུང་བ་དགའ་པོ་ཞེ་དྲག་བྱུང་། ཨ་ནི་ད་དེ་རིང་གི་དུས་ཚོད་འདི་དང་བསྟུན་བྱས་ངས་རྣམ་ལྷན་རྒྱས་ཚོ་ལ་ཡ། རྒྱལ་མཆོག་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་མཆོག་གི་སྐུ་ཚེའི་ལོ་རྒྱུས་སྙིང་བསྡུས་ཅིག་དང་། ཨ་ནི་ཁོང་གི་མགུར་གླུ་ཁ་ཤས་ཤིག་ཁྱེད་རང་ཚོ་ལ་ཡ་ཞུ་འདོད་བྱུང་། ཁྱེད་རང་ཚོ་དེ་ཡང་མཉེས་པོ་ཡོང་བའི་རེ་བ་ཡོད། རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་མཆོག་སྤྱི་ལོ་1683ལོ་ལ་ཡ་ཨ་ནི་ཡ་ཡུལ་མོན་འོག་ཡུལ་ཟེར་སའི་ས་དེ་ཡ་ཡབ་བཀྲ་ཤིས་བསྟན་འཛིན་མཆོག་དང་ཡུམ་ཚེ་དབང་ལྷ་མོ་གཉིས་སྲས་ལ་ཡ་སྐུ་འཁྲུངས་པ་རེད། ཡིན་ནའི་ལས་ད་ཁོང་ཡང་སྲིད་ངོས་འཛིན་གནང་ཡ་དེ་དགུང་ལོ་13ལ་ཕེབས་བྱས་མ་གཏོགས་ཡང་སྲིད་ངོས་འཛིན་གནང་ཡ་རག་ཡོད་མ་རེད། ག་རེ་བྱས་བྱས་གནང་ཡ་རག་ཡོད་མ་རེད་ཟེར་ན། རྒྱལ་མཆོག་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོ་མཆོག་ཨ་ནི་དགོངས་པ་རྫོགས་དུས་ཙམ་པ་ཨ་ནི་ད་དོན་ཚན་ཁ་ཤས་ཤིག་ལ། གནས་ཚུལ་ཁ་ཤས་ཤིག་རྐྱེན་བྱས་ལབ་པ་རེད་པ། ད་རྐྱེན་བྱས་ཨ་ནི་གསང་རྒྱ་གནང་དགོས་ཁེལ་བ་རེད། གསང་རྒྱ་གནང་ཡག་གི་རྒྱུ་མཚན་གཅིག་དེ་དེ་དུས་ཙམ་པ་ཕོ་བྲང་དམར་པོ་ཕོ་བྲང་པོ་ཏ་ལ་ནང་ལོགས་ནས་ད་དམར་དམར་ཞིག་འདུག་ཨ། འོ་དེ་བཞེངས་ཚར་མེད་པ་བྱས། གཉིས་ནས་ད་སྲིད་ཇུས་འགྱུར་བ་ཐེབས་ཚར་ཟིན་དུས་ཙམ་པ་ཨ་ནི་གལ་སྲིད་རྒྱལ་བ་རིན་པོ་ཆེ་བཞུགས་མེད་པ་ཤེས་པ་ཡིན་ན་ད་མི་མང་ནས་གྱེན་ལོག་བྱེད་ཀྱི་རེད། ད་དགོངས་བྱས་ཨ་ནི་གསང་རྒྱ་གནང་དགོས་ཁེལ་བ་རེད། ད་དགུང་ལོ་13ཕེབས་དུས་ཙམ་པ་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་དང་ཁོང་ཚོས་ཀྱི་རྩད་གཅོད་བྱས་བྱས་ད་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་མཆོག་ཨ་ནི་ངོས་འཛིན་གནང་བ་རེད་པ། ད་ཡང་སྲིད་ལ་ཡང་ངོས་འཛིན་གནང་། གནང་དུས་ཙམ་པ་ད་དེ་དུས་ཙམ་པ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་ལྔ་པ་བློ་བཟང་ཡེ་ཤེས་མཆོག་གི་དྲུང་ནས་ད་དགེ་ཚུལ་གྱི་སྡོམ་པ་བཞེས་གནང་རྗེས་མཚན་ལ་ཡང་བློ་བཟང་རིག་འཛིན་ཚངས་དབྱངས་རྒྱ་མཚོ་ཞེས་ཨ་ནི་མཚན་ལ་ཡང་གསོལ་བྱས། ཨ་ནི་ལོ་ད་ག་རང་གི་ཟླ་བ་12ཀྱི་ཚེས་པ་5ལ་ཡང་ཨ་ནི་ཁོང་ཁྲི་ལ་ཡང་མངའ་གསོལ་ཞུས། ཨ་ནི་མི་མང་ལ་ཡང་ད་གསང་རྒྱ་ག་རེ་བྱས་བྱེད་དགོས་ཁེལ་བ་དང་། འདི་བར་དེ་ཡང་ད་ཡང་སྲིད་ངོས་འཛིན་ག་འདྲས་གནང་མིན་དེ་གས་དེ་མི་མང་ལ་ཡང་མར་བཤད་དུས་ཙམ་པ་ད་མི་མང་དེ་གས་དེ་སེམས་དགའ་ཡ་དགའ་སྐྱོ་ཡ་སྐྱོ་ཨ་འདྲ་བྱུང་བ་རེད། ད་ག་རེ་བྱས་བྱས་སྐྱོ་བ་རེད་ཟེར་ན་ད་རྒྱལ་བ་སྐུ་ཕྲེང་ལྔ་པ་ད་འདས་ཚར་བ་རེད་པ། ཡིན་ན་ལས་ད་དགའ་དགོས་པ་ཅིག་ལ་ཡ་ཁོང་སྐུ་ཚེ་རྫོགས་པ་ཧ་གོ་བའི་ཉིན་ད་ག་རང་ལ་ཡ་ཨ་ནི་ཡང་སྲིད་ཡ་དེ་ཡ་ཡོད་པ་ཤེས་དུས་ཙམ་པ་མི་མང་དེ་གས་དེ་སེམས་ལ་ཡ་དགའ་ཚོར་ཡ་བྱུང་བ་རེད། ཨ་ནི་ཨ་འདྲ་ཡིན་དུས་ཙམ་པ་ད་མི་མང་ངོས་ནས་ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོ་དེ་ཨ་ནི་སྐུ་ཕྲེང་ལྔ་པའི་ཡང་སྲིད་ཡིན་པ་ལ་ཡ་ངོས་འཛིན་གནང་བྱས་ཨ་ནི་ཁོང་ཁྲི་ལ་ཡ་ད་འཁོད་གནང་བ་རེད། ཨ་ནི་དེའི་རྗེས་ལ་ཡ་སྤྱི་ལོ་1701ལོ་ལ་ཡ་ཨ་ནི་སོག་པོའི་རྒྱལ་པོ་གུ་ཤྲི་ཁཱན་གྱི་བུ་དེ་དུས་ཙམ་པ་རྒྱལ་པོ་རེད་པ་ད་ཐ་ལི་ཧན། ཨ་ནི་དེ་དུས་ཙམ་པ་ད་ཐ་ལི་ཧན་གྲོངས་པ་རེད། ཐ་ལི་ཧན་གྲོངས་དུས་ཙམ་པ་ད་ཧ་སང་ཧན་ལབ་མཁན་དེ་གི་སྲིད་ཇུས་ཟིན་པ་རེད། ཧ་སང་ཧན་གྱི་སྲིད་ཇུས་ཟིན་དུས་ཙམ་པ་དེ་དུས་ཙམ་པ་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་དང་ཁོ་རང་ཚོའི་བར་ལ་ཡ་ད་མ་འཆམ་པ་བྱུང་བྱས་ཨ་ནི་ཧ་སང་ཧན་གྱི་གཡོ་སྒྱུ་དང་ད་མང་པོ་ཞིག་ལ་བརྟེན་བྱས་སྡེ་སྲིད་སངས་རྒྱས་རྒྱ་མཚོ་བཀྲོངས་པ་རེད་ས། ཨ་ནི་བཀྲོངས་མ་ཟད་ཨ་ནི་འདི་བར་དེ་ཡ་ད་དཀྲུག་ཤིང་དང་ཨ་འདི་མང་པོ་ཞིག་བརྒྱབ་བྱས་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་ལ་ཡ་ཉེ་པོ་ཡོད་པའི་ཡོད་རབས་དང་ཨ་འདི་མང་པོ་ཞིག་བཤད་བྱས་ད་ཚངས་དབྱངས་རྒྱ་མཚོ་མཆོག་རྒྱལ་མཆོག་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་མཆོག་ད་ཡང་སྲིད་དངོས་གནས་ཡིན་ནམ་མིན་ན་ཟེར་ཡག་དོགས་པ་འདྲ་ལངས། ཨ་འདི་ད་མང་པོ་བྱུང་དུས་ཙམ་པ་རྒྱལ་བ་ཚངས་དབྱངས་རྒྱ་མཚོ་མཆོག་ད་ཐུགས་དགོངས་འགལ་བྱས་ཨ་ནི་གསན་བསམ་ལ་ཡ་ད་སློབ་གཉེར་ལ་ཡ་འཐུས་ཤོར་དང་ལྷོད་གཡེང་བྱས་ཨ་ནི་སློབ་གཉེར་ཡག་པོ་མ་གནང་བྱས་ཨ་ནི་ཨ་འདྲ་གནང་། ཨ་ནི་དགུང་ལོ་20ལ་ཕེབས་དུས་ཙམ་པ་ཨ་ནི་ད་པཎ་ཆེན་རིན་པོ་ཆེའི་དྲུང་ནས་བསྙེན་རྫོགས་ཀྱི་སྡོམ་པ་བཞེས་དགོས་རེད་ཟེར་བྱས་ལབ་དུས་ཙམ་པ་ཁོང་གིས་ད་བཞེས་གནང་མི་འདུག་དེ་དུས་ཙམ་པ་ཁོང་གིས་ཨ་འདྲ་གསུངས་ཤག་ང་རང་བླ་མ་མཇལ་ཡ་ལ་ཡ་སེམས་ལ་ཡ་སྤྲོ་བ་མེད་པ་མིན། ཡིན་ནའི་ལས་ད་རྒྱལ་བ་གོང་མའི་གི་ད་ཤུལ་འཛིན་བཞག་པའི་ཚོགས་པ་དེའི་ནང་ལོགས་ལ་ཡ་ཁོང་བཞུགས་འདོད་མི་འདུག་ཅེས་གསུངས་བྱས་ད་བསྙེན་རྫོགས་ཀྱི་སྡོམ་པ་མ་བཞེས་པ་མ་ཟད་ད་དགེ་ཚུལ་གྱི་སྡོམ་པ་འབྱོར་པ་འོ་དེ་ཡ་ཕུལ་བྱས་ཨ་ནི་ཕུལ་བྱས་ད་ལུས་ལ་ཡ་ད་ན་བཟའ་སོགས་པ་ད་སྐྱ་ཆས་བཞེས་བྱས་གྲྭ་ཆས་མ་བཞེས་བྱས་སྐྱ་ཆས་བཞེས་བྱས་ད་བཞུགས་ས་དེ་པོ་ཏ་ལ་ནང་ལོགས་ལ་བཞུགས་པ་ཡིན་ནའི་ལས་ག་དུས་ཡིན་ནའི་ལས་ཨ་ནི་ལྷ་བཤོས་དང་རྫོང་རྒྱབ་བྱས་ཨ་ནི་འོལ་ཁ་འཕྱོངས་རྒྱས་ལ་ས་དང་ཨ་ནི་གོང་དཀར་གྱི་ས་ཆ་དེ་བར་ལ་ག་འཐེན་དུས་ཡིན་ནའི་འཐེན་བྱས་ད་སྐྱིད་པོ་བཏང་བྱས་བཞུགས་པའི་བཟོ་འདྲ་བྱས་བྱས་ཨ་འདྲ་བྱས་བཞུགས་པ་རེད། ཨ་ནི་དེ་དུས་ཙམ་པ་ད་ཁོང་གི་མགུར་གླུ། ཨ་ནི་ད་ལྟ་ད་ང་རང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཅིག་གིས་ཤེས་ཀྱི་ཡོད་པའི་ད་རྒྱལ་བ་ཚངས་དབྱངས་རྒྱ་མཚོ་མཆོག་གི་སྙན་ངག་མང་པོ་འབྱོར་པ་འོ་དེ་དུས་ཙམ་པ་ཨ་ནི་ཁོང་གིས་བྲིས་གནང་ཤག་ ཨ་ནི་ད་འདི་གཞུག་དེ་ཨ་ནི་སྤྱི་ལོ་1706་ལོ་ལ་ཡ་ཨ་ནི་ཁོང་རྒྱ་ནག་གི་མར་གདན་འདྲེན་ཞུས། ཨ་འདྲས་བྱེད་དུས་ཙམ་པ་ཨ་ནི་ལམ་ཁ་ལ་ཡ་ད་ཁོང་སྙུང་བྱས་ཨ་ནི་སྐུ་ཚེ་ད་མ་ཟིན་པ་བྱུང་བ་རེད། ཁོང་གི་སྐུ་ཚེའི་ལོ་རྒྱུས་སྙིང་བསྡུས་ཅིག་ཨ་འདྲས་རེད་ཤག་ད་འདི་ཟབ་ཞིང་རྒྱས་པ་ཤེས་འདོད་ཡོད་ན་ཨ་ནི་བོད་ཀྱི་ལོ་རྒྱུས་དེ་ཚོའི་ནང་ལོགས་ལ་ཡོད་རེད་ལ། ཨ་ནི་ད་ལྟ་ཡུ་ཊུབ་ནང་ལོགས་ལ་ཡ་རྒན་བེ་རི་འཇིགས་མེད་ལགས་ཀྱིས་ཨ་ནི་འགྲེལ་བཤད་སྐྱོན་གནང་བ་དེ་ཚོ་ཧ་ལས་པའི་ཡག་པོ་འདུག་ཁྱེད་རང་ཚོ་ཡག་པོ་བྱས་ཞིབ་ཕྲ་གསན་འདོད་ཡོད་ན་ཨ་ནི་ཁོང་དེའི་ནང་ལོགས་ལ་ཡ་གཟིགས་དང་ཡག་པོ་ཞེ་དྲག་འདུག་ད་དེ་གཞུག་དེ་ངས་ཁྱེད་རང་ཚོ་ལ་ཡ་ཁོང་གི་མགུར་གླུ་ཁ་ཤས་ཅིག་ཨ་ནི་ཁྱེད་རང་ཚོ་ལ་ཡ་ཞུ་ཡ་ཡིན། ཁྱེད་རང་ཚོ་ཡག་པོ་བྱས་གསན་རོགས་གནང་། ཤར་ཕྱོགས་རི་བོའི་རྩེ་ནས། དཀར་གསལ་ཟླ་བ་ཤར་བྱུང་། མ་སྐྱེས་ཨ་མའི་ཞལ་རས། ཡིད་ལ་འཁོར་འཁོར་བྱས་བྱུང་། ན་ནིང་བཏབ་པའི་ལྗང་གཞོན། ད་ལོ་སོན་མའི་ལྷུན་ལྕོག་ཕོ་གཞོན་རྒས་པའི་ལུས་པོ། ལྷ་ཞུ་ལས་ཀྱང་གྱོང་བ། རང་སེམས་སྲུང་བའི་མི་དེ། གཏན་གྱི་འདུན་མར་བྱུང་ན། རྒྱ་མཚོའི་གཏིང་གི་ནོར་བུ། ལོན་པ་དེ་དང་འདྲ་བྱུང་། འགྲོ་ཞོར་ལམ་བུའི་སྙིང་ཐུབ། ལུས་དྲི་ཞིམ་པའི་བུ་མོ། ཡུལ་ཆུང་གྲུ་ཁར་གཉིད་ནས། བསྐྱུར་བ་དེ་དང་འདྲ་བྱུང་། མི་ཆེན་དཔོན་པོའི་སྲས་མོ། ཁ་འབྲས་ཚ་ལུགས་བལྟས་ན། ཁམ་སྡོང་མཐོན་པོའི་རྩེ་ནས། འབྲས་བུ་སྨིན་དང་འདྲ་བྱུང་། སེམས་པ་ཕ་ལ་ཤོར་ནས། མཚན་མོའི་གཉིད་ཐིབས་གཅོད་ཀྱི། ཉིན་མོ་ལག་ཏུ་མ་ལོན། ཡིད་ཐང་ཆད་རོགས་ཡིན་པས། མེ་ཏོག་གནམ་ཟླ་ཡལ་སོང་། གཡུ་སྦྲང་སྲིན་པོ་མ་སྐྱོ། བྱམས་པའི་ལས་འབྲས་ཟད་པར། ང་ནི་སྐྱོ་རྒྱུ་མི་འདུག་རྩེ་ཐོག་བ་མོའི་ཁ་ལ། སྐྱི་སེར་རླུང་གི་ཕོ་ཉ། མེ་ཏོག་སྦྲང་བུ་གཉིས་ཀྱིས། དྲིལ་མཚམས་གཅོད་མཁན་ལོས་ཡིན། ངང་པ་འདམ་ལ་ཆགས་ནས། རེ་ཞིག་སྡོད་དགོས་བསམས་ཀྱང་། མཚོ་མོ་དར་ཁ་བསྒྲིགས་ནས། རང་སེམས་ཁོ་ཐག་ཆོད་སོང་། གྲུ་གཞན་སེམས་པ་མེད་ཀྱང་། རྟ་རྒོད་ཕྱི་མིག་བལྟས་བྱུང་། ཁྲེལ་གཞུང་མེད་པའི་བྱམས་པས། ང་ལ་ཕྱི་མིག་མི་ལྟ། ང་དང་མཚུངས་འདུས་བུ་མོའི། ཚིག་གསུམ་དམ་བཅའི་མདུད་པ། ཁྲ་བོ་སྦྲུལ་ལ་མ་བརྒྱབ། རང་རང་ས་ལ་བྲོས་སོང་། ཆུང་འདྲིས་བྱམས་པའི་རླུང་སྐྱེས། ལྕང་མའི་ལོགས་ལ་བཙུགས་ཡོད། ལྕང་སྲུང་ཨ་ཅོ་ཞལ་རས། རྡོ་ཁ་རྒྱག་པ་མ་གནང་། བྲིས་པའི་ཡི་གེ་ནག་ཆུང་། ཆུ་དང་ཐིགས་པས་འཇིག་སོང་། མ་བྲིས་སེམས་ཀྱི་རི་མོ། བསུབ་ཀྱང་བསུབ་རྒྱུ་མི་འདུག་བརྒྱབ་པའི་ན་ཆུང་ཐེའུས། གསུང་སྐད་འཇོན་ནི་མི་ཤེས། ཁྲེལ་དང་གཞུང་གི་ཐེའུ། སོ་སོའི་སེམས་ལ་སྐྱོན་དང་། སྟོབས་ལྡན་ཧ་ལོའི་མེ་ཏོག་མཆོད་པའི་རྫས་ལ་ཕེབས་ན། གཡུ་སྦྲང་གཞོན་ནུ་ང་ཡང་། ལྷ་ཁང་ནང་ལ་ཁྲིད་དང་། སེམས་སྲུང་བུ་མོ་མི་བཞུགས། དམ་པའི་ཆོས་ལ་ཕེབས་ན། ཕོ་གཞོན་ང་ཡང་མི་སྡོད། རི་ཁྲོད་འགྲིམ་ལ་ཐལ་འགྲོ། མཚན་ལྡན་བླ་མའི་དྲུང་དུ། སེམས་ཁྲིད་ཞུ་བ་ཕྱིན་པས། སེམས་པ་བསྐོར་ཀྱང་མི་ཐུབ། བྱམས་པའི་ཕྱོགས་ལ་ཤོར་སོང་། སྒོམ་པ་བླ་མའི་ཞལ་རས། ཡིད་ལ་འཆར་རྒྱུ་མི་འདུག་མ་སྒོམ་བྱམས་པའི་ཞལ་རས། ཡིད་ལ་ཝ་ལེ་ཝ་ལེ། སེམས་པ་དེ་ལ་འགྲོ་འགྲོ། དམ་པའི་ཆོས་ལ་ཕྱིན་ན། ཚེ་གཅིག་ལུས་གཅིག་གཉིས་ལ། སངས་རྒྱས་ཐོབ་པར་འདུག་གོ། དག་པ་ཤེལ་རིའི་གངས་ཆུ། ཀླུ་བདུད་རྡོ་རྗེའི་ཟིལ་བ། བདུད་རྩི་སྨན་གྱི་ཕབ་རྒྱུན། ཆང་མ་ཡེ་ཤེས་མཁའ་འགྲོ། དམ་ཚིག་གཙང་མས་བཏུང་ན། ངན་སོང་མྱོང་དགོས་མི་འདུག། རླུང་རྟ་ཡར་འགྲོའི་དུས་ལ། རླུང་གི་དར་ལྕོག་བཙུགས་པའི། མཛངས་མ་མ་བཟང་བུ་མོས། ང་རང་མགྲོན་པོ་འབོད་བྱུང་། སོ་དཀར་པགས་པའི་འཛུམ་མདངས། བཞུགས་གྲལ་ཅི་ལ་བརྟེན་ཀྱང་། མིག་ཟུར་ཕྲ་མོའི་སྒྲིག་མཚམས། གཞོན་པའི་གདོང་ལ་བལྟས་བྱུང་། ཧ་ཅང་སེམས་ལ་སོང་ན། གྲ་སྒྲིག་ཨེ་ཡོང་དྲིས་པས། འཆི་བྲེལ་བྱེད་ན་མིན་པ། གསོན་བྲེལ་མི་བྱེད་གསུངས་བྱུང་། གཙང་མའི་ཐུགས་དང་བསྟུན་ན། ཚེ་འདིའི་ཆོས་སྐལ་ཆད་འགྲོ། དབེན་པའི་རི་ཁྲོད་འགྲིམས་ན། བུ་མོའི་ཐུགས་དང་འགལ་འགྲོ། གཏན་གྲོགས་ཁྱེད་ལ་སེམས་པའི་ཁྲེལ་དང་ངོ་ཚ་མེད་ན། མགོ་ལ་རྒྱག་པའི་གཙུག་གཡུ། སྐད་ཆ་སྨྲ་ནི་མི་ཤེས། འཛུམ་དང་སོ་དཀར་སྟོན་ཕྱོགས། གཞོན་པའི་བསླུ་བྲིད་ཡིན་འདུག། སྙིང་ན་ཤ་ཚ་ཡོད་མེད། དབུ་མནའ་བཞེས་རོགས་གནང་དང་། སྙིང་ཐུབ་བྱ་རྡོ་ལམ་འབྲས། ཨ་མ་ཆགས་མེད་སྦྱར་བྱུང་། ལན་ཆགས་བུ་ལོན་བྱུང་ན། འཚོ་སྐྱོང་ཁྱེད་རས་གནང་ཞུ། སྙིང་གཏམ་ཕ་མར་མ་བཤད། ཆུང་འདྲིས་བྱམས་པར་བཤད་པས། བྱམས་པ་ཤ་བོ་མང་ནས། གསང་གཏམ་དགྲ་བོས་གོ་སོང་། སྙིང་ཐུབ་ཡིད་འཕྲོག་ལྷ་མོ། རྔོན་པ་ང་རས་ཟིན་ཀྱང་། དབང་ཆེན་མི་ཡི་དཔོན་པོ། ནོར་བཟང་རྒྱལ་པོས་འཕྲོག་སོང་། ནོར་བུ་རང་ལ་ཡོད་དུས། ནོར་བུའི་ནོར་ཉམས་མ་ཆོད། ནོར་བུ་མི་ལ་ཤོར་དུས། སྙིང་རླུང་སྟོད་ལ་འཚང་བྱུང་། རང་ལ་དགའ་བའི་བྱམས་པ། གཞན་གྱི་འདུན་མར་བླངས་སོང་། ཁོང་ནས་སེམས་པས་གཅོང་གིས། ལུས་པོའི་ཤ་ཡང་བཀང་སོང་། སྙིང་ཐུབ་སྐུ་ལ་ཤོར་སོང་། མི་ཆ་རྩེ་ཕུད་རན་སོང་། བུ་མོ་གདུང་སེམས་ཅན་མ། རྨི་ལམ་ལ་ཡང་འཁོར་བྱུང་། བུ་མོར་འཆི་བ་མེད་ན། ཆང་ལ་མཛེས་པོ་མི་འདུག། གཞོན་པའི་གཏན་གྱི་སྐྱབས་གནས། དེ་ལ་བཅོལ་བས་ལོས་ཆོག། བུ་མོ་ཨ་མར་མ་སྐྱེས། ཁམ་བུའི་ཤིང་ལ་སྐྱེས་སམ། ཨ་གསར་ཟད་པའི་ཁམ་བུའི། མེ་ཏོག་དེ་ལས་མགྱོགས་པ། བུ་མོ་ཆུང་འདྲིས་བྱམས་པ། སྤྱང་ཀིའི་རིགས་རྒྱུད་མིན་ནམ། ཤ་འདྲེས་པགས་འདྲེས་བྱས་ཡང་། རི་ལ་ཤོར་གྲབས་མཛད་ཀྱི། རྟ་རྒོད་རི་ཤོར་བརྒྱབ་པ། རྙི་དང་ཞགས་པས་ཟིན་ཡང་། བྱམས་པས་ངོ་ལོག་བརྒྱབ་པས། མཐོང་ཟིན་པོ་མི་འདུག། ད་དེ་རིང་དེ་འདྲ་བྱས་བྱས་མཇུག་སྒྲིལ་ཡིན། ཁྱེད་རང་བསྡད་ཡ་མཉེས་པོ་བྱུང་ཡོད་རེད་ཡ། ད་གལ་སྲིད་ངས་འདི་ནང་ལོགས་ནས་ནོར་བ་དང་འཁྲུལ་བ་དང་འདྲ་བྱུང་ཡོད་ན་དགོངས་པ་མ་ཚོམ་ལ། གལ་སྲིད་ནོར་འཁྲུལ་ག་རེ་ཡོད་པ་ཡིན་ན་ཁྱེད་རང་ཚོས་མཆན་བཀོད་བསྡད་ཡ་ངེས་པར་དུ་མཆན་བཀོད་རོགས་གནང་། ཨ་ནི་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ཨ་ནི་ད་ཁྱེད་རང་ཚོ་ད་ལྟའི་དུས་ཚོད་དེ་ཡ་ཕྱི་ལོགས་ལ་ཕེབས་དུས་ཙམ་པ་ད་ཉེན་ཁ་འདུག་ཨ། འོ་དེ་བྱས་ཙང་ཨ་ནི་ལྷན་རྒྱས་ཚོ་སྐུ་གཟུགས་ལ་ཡ་ཐུགས་ཅག་གནང་རོགས། ཨ་ནི་ང་རང་ཚོ་རྗེས་མ་ཡང་བསྐྱར་གོ་ནས་མཇལ་ཡོང་།